འོ་ལགས་སོ། ད་སྐྱེ་ས་སྤང་ས་དོན་ལ་སྐད་ཆ་བཤད་ན་འདྲ་དྲན་སོང་། ད་རྩ་བའི་ཁ་སང་ནས་ཅིག་བཤད་དགོས་བཤད་དགོས་བསམ་སོང་སྟེ། དུས་ཚོད་འདྲ་རག་མ་སོང་། ཨ་ནི་སྐྱེ་ས་སྤང་ས་གི་དྲ་བདག་དང་སྟངས་འཛིན་བྱེད་མཁན་ད་མང་པོ་ཡོད་ཀྱི་རེད། དེ་ཚོ་ནས་སུ་ཡིན་ངས་མགོ་ཚོས་མ་སོང་ང་དགོངས་དག་བཀྲ་ཤིས་བདེ་ལེགས། ད་ཁ་སང་དེ་ཉིན་མ་ང་རང་ཚོ་གི་སྐྱེ་ས་སྤང་ས་ནང་ལ་དྲ་གྲོགས་ཅིག་གིས་ཨ་ནི་བཀའ་བློན་ཁྲི་ཟུར་བ་སྐུ་ངོ་འཇུ་ཆེན་གཙོས་པའི་གི་མི་སྣ་ཁ་ཤས་ཀྱི་པར་རིས་ཅིག་བཏང་། ཨ་ནི་ཡི་གེ་འདྲ་བོ་ཅིག་བཏང་ནས་ཞིབ་པོ་ཅིག་བཤད་འདི་སོང་དེ་ནི་མ། ཨ་ནི་དེ་ཚོ་ཐོག་ལ་ཡ་སོ་སོ་གི་ཡིན་ན་བསམ་ཚུལ་ཅིག་ཤོད་ན་འདྲ་བོ་ཅིག་དྲན་གི་འདུག་ག་རེ་རེད་ཟེར་ན་ད་ངས་མི་སྣ་གཉིས་ཀྱི་ཐོག་ལ་ཅིག་བཤད་ན་འདྲ་བོ་ཅིག་དྲན་གི་འདུག་བཀའ་བློན་ཁྲི་པའམ་ཁྲི་ཟུར་སྐུ་ངོ་འཇུ་ཆེན་ཐུབ་བསྟན་དང་། མདོ་སྟོད་སྤྱི་འཐུས་བཟོ་པ། རྙིང་མ་གི་སྤྱི་འཐུས་ཨ་ནི་བཟོ་པ། ཨ་ནི་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་གཉིས་ལ་འབྲེལ་བའི་གི་ཚིག་གཅིག་གཉིས་ཅིག་ཤོད་ན་འདྲ་བོ་ཅིག་དྲན་གི་འདུག་ཨ་ནི་སོ་སོ་བསམ་ཚུལ་དེ་ཅིག་དྲང་པོ་དྲང་བཞག་འདྲ་བོ་ཅིག་དང་། ཨ་ནི་ཆོལ་ཁ་ཆོས་ལུགས་ག་རེ་ཟེར་གི་རེད་ད། ཅིག་ཕར་ཚུར་ཕྱོགས་རིས་ཀྱི་མེད་པ་ཅིག་སོ་སོ་གི་མཐོང་ཚུལ་ཅིག་བཤད་ན་འདྲ་ཅིག་དྲན་གི་འདུག་ཨ་ནི་ག་འདྲ་ཟེར་རེད་ཟེར་ན་སྐུ་ངོ་འཇུ་ཆེན་ཐུབ་བསྟན་འདྲ་བོ་བྱས་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ནང་ཕེབས་ནས་ལོ་ཁ་ཤས་གཞུག་གུ་ལ་ཡ། དངོས་འབྲེལ་དྲང་འབྲེལ་རྡ་རམ་ས་གི་རི་སྐམ་པོ་དེ་སྒང་ལ་ཡ། རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་ཡ། དཔུང་པ་མཉམ་གཤིབ་བྱས་ནས། ཕྱག་ལས་གནང་གནང་མཁན་གྱི་མི་རབས་རྒན་པ་ཅིག་རེད། ད་ཁོ་རང་སྐུ་འདས་ནས་ལོ་ཁ་ཤས་འགྲོ་ཚར་རེད། ཨ་ནི་ཐོག་མ་བོད་མི་མང་སྤྱི་འཐུས་བྱས། དེ་ནས་ནས་སྤྱི་འཐུས་ཚོགས་གཙོ་བྱས། དེ་ནས་ནས་བཀའ་བློན་བྱས། བཀའ་བློན་ནང་ནས་བཀའ་བློན་ཁྲི་པ། ད་ལོ་བཅུ་གྲངས་ཅིག་བྱས་ནས། ཨ་ནི་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཐུགས་གནས་ས་བློ་འཁེལ་ས། ཨ་ནི་དངོས་འབྲེལ་ཕྱི་གཟིགས་ནང་གཟིགས་ཟེར་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དེ་འདྲ་གནང་ས་གི་མི་སྣ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཡིན་ན་དངོས་འབྲེལ་དྲང་འབྲེལ། སོ་སོ་སྤུ་གུ་ལ་ཡིན་ན་སྦྱིན་བདག་ཅིག་མ་བརྩིས་ནས། ཨ་ནི་བོད་སྤྱི་པའི་གི་རྩ་དོན་ལ་ཡ་དངོས་འབྲེལ་སྐྱབས་མགོན་རིན་པོ་ཆེ་གི་འཁྲིས་ལ་བསྡད་ནས། སྲིན་མོ་སྟག་དཀར་འདྲ་བོ་ཅིག་ཟ། ཨ་ནི་དུག་ལོག་གསར་པ་ཞེ་དྲག་ཧ་ལམ་གོན་མ་མྱོང་མཁན་གྱི་ཨ་ནི་མི་སྣ་དེ་འདྲ་ཅིག་སེམས་ཤུགས་ཁྱེར་ནས། ཨ་ནི་ཅིག་ཤི་མ་འགྲོ་བར་དཀའ་ལས་བརྒྱབ་བསྡད་མཁན་ཅིག་ལ་ཡ་ཁྱེད་རྣམ་པ་ཚོ་ཁ་ཤས་ཀྱིས་ནི་མ། ཨ་ནི་ཡི་གེ་འདྲ་བོ་བཟོ་ནས་པར་འདྲ་བོ་བྲིས་ནས་དེ་འདྲ་བཤད་འོང་དུས་ལ་ཡ། སོ་སོ་འདྲ་བོ་ཅིག་ན་ཧང་སང་གི་འདུག་ག་རེ་ཟེར་ན་ད་ང་ཚོ་བོད་ཆོལ་ཁ་གསུམ་ནང་ལ་ཡ། ཨ་ནི་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་ལ་ཡ་དེ་འདྲའི་གི་དམའ་འབེབས་འདྲ་ཅིག་བྱས་འདི་ན། ང་ཚོ་བོད་མི་རིགས་འདི་ལ་ཡ། ཨ་ནི་ཚད་བཞག་ས་འདྲ་བོ་དེ་ག་རེ་འདྲ་ཞིག་ཡོད་ན་འདྲ་བོ་དྲན་འོང་གི་འདུག་ཡ་རབས་སྤྱོད་བཟང་ཟེར་ཡ་འདྲ་བོ་དང་། ཨ་ནི་ལྷག་བསམ་རྣམ་དག་ལས་རྒྱུ་འབྲས་ཟེར་ཡ་འདྲ་བོ་དེ་ཚོ། བོད་མི་རིགས་འདི་ལ་ཡ་ཚད་འདྲ་བོ་ཅིག་གང་ཡོད་ས་མ་རེད། བསམ་གྱི་སོ་སོ་ཡིན་ནའི་དེ་ཚོ་བློ་ཕམ་འདྲ་ཅིག་ཡོང་གི་འདུག་བྱས་ཙང་། ཨ་ནི་སྐུ་ངོ་འཇུ་ཆེན་འདྲ་བོ་བྱས་ན། ཨ་ནི་1990ཐམ་པ་ལོ་སུ་བར་དུ་ལ་སྐྱབས་མགོན་རིན་པོ་ཆེ་གི་འཁྲིས་ལ་ཡར་བསྡད་ནས་ལས་ཀ་ཧུར་ཐག་འབད་ཐག་བྱས་ནས་ཁྱེད་མི་སྣ་ཅིག་ཆགས་བསྡད་ཡོད་རེད། ཨ་ནི་90ཐམ་པ་ལོ་ལ་ཡ་ཅིག་བཙན་བྱོལ་ནང་ལ་རྙོག་དྲ་ཆགས་ནས་ཨ་ནི་བཀའ་ཤག་སྒོ་བརྒྱབ། བཀའ་ཤག་སྒོ་བརྒྱབ་ཚར་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁྱེད་རང་ལ་ཡ་ཡང་བསྐྱར་ངས་ལས་འགན་ཅིག་ཡོད། ཨ་ནི་ཁྱེད་རང་ད་ལྟ་རྡ་རམ་ས་གངས་ཅན་སྐྱིད་གཤོངས་ཀྱི་ད་ང་ཚོ་ཁྲིམས་ཞིབ་ཚོགས་ཆུང་གི་ཨ་ནི་འགན་འདི་འཁྱེར་རོགས་བྱོས་ཟེར་གྱི། ད་ལྟ་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་པ་འཛིན་སྐྱོང་བཀའ་ཤག་གི་ཁྲིམས་དེ་ཚོ་དེ་དུས་སྐུ་ངོ་འཇུ་ཆེན་ཚོགས་གཙོ་བྱས་ནས། ཨ་ནི་ཚོགས་ཆུང་ཁྲིམས་ཀྱི་ཚོགས་ཆུང་གི་ཚོགས་གཙོ་བྱས་ནས་ལས་ཀ་མང་པོ་བྱས་ཡ་རེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་1997 98དེ་པ་ལ་ཡ། ཨ་ནི་ཐུབ་བསྟན་ཁྱེད་རང་ཡང་བསྐྱར་རྩིས་ཞིབ་ཁང་གི་འགན་འཛིན་བྱེད་རོགས་བྱོས། རྩིས་ཞིབ་དེ་གཙང་མ་ཞིག་བྱས་ན་མ་གཏོགས་ཡོང་གི་མི་འདུག་ཟེར་གྱི། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་རྩིས་ཞིབ་བྱས། ཨ་ནི་མཐའ་དོན། ཨ་ནི་ལྐོག་ཟ་རུལ་སུངས་ཚང་མ་དེ། ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ཚང་མ་དེ། ཏག་ཏག་འདྲ་བོ་ཅིག་བཟོ་ཅིག་དེ་འདྲ་བྱས་འདི་ཁྱེད་མི་སྣ་ཅིག་རེད། དེ་ནས་90ཐམ་པ་ལོ་ལ་སྐུ་ངོ་འཇུ་ཆེན་བཀའ་ཤག་སྒོ་བརྒྱབ་ནས། ཨ་ནི་བཀའ་བློན་ནས་དགོངས་པ་ཞུས་ཚར་དུས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་ཁྱོད་རང་འཚོ་གོས་བྱེད་ས་བྱེད་ཟེར་གྱི་སྒོར་མོ་འབུམ་བཞི་ལྔ་ལྔ་དྲུག་ཅིག་ཕུལ་ཡོད་པ་འདྲ་མ། སྐྱབས་མགོན་རིན་པོ་ཆེ་གིས་ད་ཁྱོད་འཚོ་གོས་བྱེད་ས་བྱེད་ཟེར་གྱི། གང་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་ཧ་གོ་གི་རེད། སྐུ་ངོ་འཇུ་ཆེན་ཁོ་རང་ལ་ཡ་སྤུ་གུ་བུ་མོ་ཁ་ཤས་ཡོད་རེད། སློབ་གྲྭ་གཅིག་ལ་སྦྱིན་བདག་ཚིག་ནོར་མེད་མཁན་ཅིག་རེད། ཁོ་རང་སྤུ་གུ་ནང་ལོགས་ལ་ཡ། ཨ་ནི་བུ་མོ་བློ་བཟང་ཟེར་ཡ་ཅིག་ཡོད་རེད། ད་དེ་ཕན་ཆད་ ཅིག་སློབ་གྲྭ་འདྲ་མཐོ་སློབ་ཐོན་ནས་ཅིག་སྒྲ་འཕྲུལ་གྱི་ལག་ཤེས་ཡོད་མཁན་འདྲ་ཅིག་རེད་མ་གཏོགས་གཞན་པ་དེ་ཚོ་ད་མང་ཆེ་བ་ཅིག་འཛིན་གྲྭ་12་དེ་འདྲ་ཡང་ཡང་འདྲ་པོ་ཅིག་མ་གཏོགས་འགྲོ་མི་ནུས་མཁན་འདྲ་པོ་ཅིག་མང་རེད་འདོད་རེད་མ་གཏོགས། འོ་ཁོ་རང་གི་ཅིག་བཀའ་བློན་ཁྲི་པ་ཡིན་པའི་སྒང་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཙོ་ཡིན་པའི་སྒང་ཡིན་ན་རེད། ཁོ་རང་སྤུ་གུ་ལ་ཡ་སྦྱིན་བདག་རྐང་གཅིག་ཚིག་མ་ནུས་མཁན་གྱི་མི་ཚང་དེ་འདྲ་ཅིག་རེད་འདོད་རེད། ང་རང་ཚོ་ཚང་མ་ཧ་གོ་དགོས་སྐོར་དེ་ནང་བཞིན་ཆོལ་ཁ་གསུམ་ནང་ལ་ཡོད་རེད། དེ་འདྲ་དཀའ་ལས་རྒྱག་བསྡད་མཁན་ཡིན་ན་དཀའ་ལས་རྒྱག་བསྡད་མཁན་དེ་ཚོ་ལ་ང་རང་ཚོ་གི་དམའ་འབེབས་ར་བྱས་དེ་འདྲ་བྱས་བསྡད་ན་ང་ཚོ་མ་འོངས་པ་ལ་ཡ་དེ་ནི་ཚད་བཞག་ས་མི་འདུག་བ། དེ་ནི་ཧམ་པ་ག་ཆེ་རེད་འདུག་བ། རྣམ་པ་ཚོ་ལ་ཡ་བསམ་ཚུལ་དེ་འདྲ་ཅིག་ཡིན་རེད་བ། བྱས་ཙང་སྐུ་ངོ་འཇུ་ཆེན་ལ་ཡ་ཚུར་རྒོལ་བྱེད་ས་བྱེད་ཟེར་གྱི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དངུལ་འདྲ་ཕྲན་བུ་ཅིག་གནང་ཡོད་ས་རེད། ཨ་ནི་དེ་ཁོ་རང་གི་ཕ་མཁན་རུ་བོད་ཡིག་དེ་བ་ལ་ཡ་ཨ་ནི་གདན་གྱི་བཟོ་གྲྭ་དེ་འདྲ་ནང་ལ་ཨོ་ཤེས་ཤེས་ཟེར་གི་རེད་བ། ད་དེ་ནང་ལ་ཡ་ཨོ་མ་རྩ་ཆ་ལ་བླུགས་ནས་གདན་བཟོ་གྲྭ་ནང་ལ་ཨོ་ད་ཁེ་ཕན་འདྲ་དེ་སུ་ཡོང་ན་བསམ་གྱི་དེ་འདྲ་བྱས་ཏེ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འཇུ་ཆེན་ཐུབ་བསྟན་གྱི་ཐེ་ཝན་ཕོགས་ཟ་གི་འདུག་རྒྱ་ནག་ཕོགས་ཟ་གི་འདུག་ཁོས་བོད་ཡིག་ལ་ཡ་ཨ་ནི་གདན་གྱི་བཟོ་གྲྭ་བཙུགས་བཞག་འདུག་ཟེར་གྱི། ཨ་ནི་སྐད་ཆ་དེ་ཚོ་ས་ཡི་གེ་སྐྱབས་མགོན་རིན་པོ་ཆེ་ཟེར་བ་འགྲོ་འགྲོ་བཞག་གི་གནས་ཚུལ་དེ་འདྲ་གོ་རྒྱུ་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་ག་འདྲ་སེ་ཕོགས་ཟ་འདུག་བཟོ་གྲྭ་ག་བ་བཙུགས་བཞག་འདུག་ལབ་སྐད་ཆ་མ་དྲིས་འོང་དུས་ཁོ་བོད་ཡིག་ལ་གདན་བཟོ་གྲྭ་བཙུགས་བཞག་འདུག་སྒོར་མོ་འབུམ་དེ་ག་སེ་ཅིག་མ་རྩ་བཙུགས་བཞག་འདུག་ཟེར་ལབ་དུས། ཨ་སྐྱབས་མགོན་རིན་པོ་ཆེ་གིས་དེ་མ་རེད་ད། དེ་དངུལ་དེ་ངས་སྤྲད་ཡིན་ད་ལབ་ཀྱི། འོ་དེ་ནས་ཡང་ཁོ། སྡེ་ཚན་འདྲ་བོ་གཅིག་གཙང་མ་ཆགས་པའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ཡིན་ན་ཁོ་རང་གི་སྐུ་ངོ་ཁོ་རང་གི་སྡེ་ནང་ལ་སྤྲད་ཡོད་རྒྱུར་བསམ་གི་འདུག་དེ་ཚོ། དེ་འདྲ་ཡིན་དུས་ང་རང་ཚོ་གི་ཆོལ་ཁ་གསུམ་ནང་ལ་དཀའ་ལས་རྒྱག་མཁན་ལ་དཀའ་ལས་རྒྱག་མཁན་རེད་ཟེར་ང་ཚོ་ཚང་མ་ངོས་འཛིན་བྱེད་གི་རེད་མ་གཏོགས་ཁོ་གཅིག་རེད་འདུག་གཉིས་རེད་འདུག་ཟེར་དེ་འདྲ་བཤད་བསྡད་ན་ངས་དྲང་པོ་སྐད་མཐོང་མ་སོང་རོ། དེ་འདྲ་ཡིན་ན་སྐུ་ངོ་འཇུ་ཆེན་ལ་རྒྱུས་ག་ལ་གང་འཚམ་ཅིག་ཡོད། ང་རང་ཡིན་ན་བཙན་བྱོལ་ནང་སླེབས་ནས་ལོ་30་ནང་འགྲོ་ཚར་ཡིན། ག་ལ་གང་འཚམ་ཧ་གོ་གི་ཡོད། སྐུ་ངོ་འཇུ་ཆེན་ལྐོག་ཟ་རུལ་སུངས་བྱེད་མཁན་དང་དེ་འདྲ་གི་བྱེད་མཁན་གྱི་མི་ཚང་ཅིག་མ་རེད། འོ་དེ་དེ་འདྲ་ཅིག་ཞུ་གི་ཡོད། སྐུ་ངོ་འཇུ་ཆེན་སྐོར་ལ་ཡ་ད་ནང་ནང་འདྲ་བོ་ཅིག་རེད། ད་ནང་ག་ནང་ནང་བསྡུར་བསྡུར་འདྲ་བོ་ཅིག་ཐོག་ལ་བཤད་ན་ང་རང་ཚོ་དེ་འདྲ་རེད། ཨ་ནི་ཅིག་རྒྱལ་བ་སྐུ་ཕྲེང་14་གི་ཡབ་གཞིས་ཚང་གི་མི་སྣ་ལ་ཡང་གུས་ཞབས་བྱས་བསྡད་མཁན། ག་དེ་ཡིན་ན་ཅིག་མཚན་སྙན་གྲགས་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ལ་སྲུང་སྐྱོབ་བྱས་བསྡད་མཁན། ཨ་ནི་ཅིག་ཚང་མ་ལ་ཡང་མི་མང་ནང་ལ་མར་བསླབ་བྱ་རྒྱག་ནས་དེ་འདྲ་བཟོ་བསྡད་མཁན་ཅིག་རེད་མ་གཏོགས་དཀྲུག་ཤིང་རྒྱག་བསྡད་མཁན་དེ་འདྲ་གང་ཡང་མ་རེད། དེ་རྣམ་པ་ཚོ་ག་ལ་ཧ་གོ་གི་རེད་བ། ད་ཁ་ཤས་ཧ་གོ་ཤེས་གོ་ཤེས་ལ་ཡ་ཕྱོགས་རིས་འདྲ་བོ་ཅིག་བྱེད་དགོས་སྣང་ཆ། ཨ་ནི་ཅིག་ཁམས་པ་གི་མི་དེ་ལ་ཡ་ཅིག་དམའ་འབེབས་འདྲ་ཅིག་བྱེད་དགོས་སྣང་ཆ། ཨ་འདི་བ་ལ་ཡ་འདྲ་བྱེད་འདུག་ད་དེ་ཚོ་ངས་ཡག་པོ་མཐོང་གི་མི་འདུག་ཟེར་ནས་ཞུ་གི་ཡོད། དེ་ནས་ད་རྙིང་པ་དེ་རེད། ང་ཚོ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་གི་ལ་ཡ་རྣམ་པ་ཚོ་གི་འོ་ཁ་ཞེ་པོ་ཞིག་བཏང་གི་འདུག་ངོ་འདྲ་འདྲ་འདྲ་དེ་ང་ཡ་མཚན་པོ་འདྲ་ཅིག་འདུག་ཅིག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་བཞུགས་ས་དང་བསྡད་ས་དེ་ཚོ་རྒྱ་ནག་པེ་ཅིང་ལ་མེད་འགྲོ་བསམ་བསམ་འདྲ་བོ་ཅིག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་བཞུགས་ས་བསྡད་ས་ཚང་མ་དེ་ང་ཚོ་རྒྱ་གར་འཕགས་པའི་ཡུལ་ཧི་མ་ཅལ་མངའ་སྡེ་བིར་གཞིས་ཆགས་ལ་བསྡད་དེ་ཡོད་རེད། ངོ་འདྲ་འདྲ་འདྲ། ཁོ་རང་གི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་ཚོ་བདག་པོ་བརྒྱབ་ནས་ངོ་འདྲ་འདྲ་འདྲ་ཚ་དིག་དིག་བྱས་ནས་བོད་ཀྱི་བསྡད་ཡོད་རེད། ཨ་ནི་ཁོ་རང་གི་མདོ་སྟོད་སྤྱི་འཐུས་ཡ་བྱས་གནང་ཡོད་རེད། དེ་ནས་ལོ་མང་པོ་དེ་འདྲ་ཕན་ཆད་རྙིང་མ་སྤྱི་འཐུས་བྱས་མེད་རེད། ད་གང་ལྟར་སྤྱི་ཟུར་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་ཅིག་ལྷག་བསམ་རྣམ་དག་སོ་སོ་ལ་ཅིག་ག་རེ་ཡོད་ན་ཅིག་སྤྱི་པ་ལ་ཕན་པའི་གི་ལས་ཀ་འདྲ་བོ་ཡོད་ན་ཁོ་རང་དེ་ནང་ལ་འོ་ལས་ཀ་གང་བྱས་ལས་ཐུབ་མཁན་གྱི་མི་སྣ་ཅིག་ཆགས་བསྡད་རེད། ང་རང་ཚོ་བཙན་བྱོལ་གཞུང་གི་སྐབས་15་བཀའ་ཤག་གིས་ལྔ་དང་50་ཟེར་ཞིག་འཆར་གཞི་དེ་འདྲ་བཏིང་གི་འདུག་བ། ལོ་5་ལ་གྲ་སྒྲིག་བྱེད། ལོ་50་ཐམ་པ་བསྡད་ས་བཟོ་གི་ཡིན་ཟེར་ཡ་ཅིག་ཨོ་རྒྱན་སྟོབས་རྒྱལ་འདྲ་མ་རེད་ད། བེ་རི་གཞིས་ཆགས་ལ་ལོ་50་གྲ་སྒྲིག་བྱེད་དགོས་རེད། ཁོ་ལོ་500་དང་སྟོང་ཕྲག་དེ་འདྲ་བསྡད་ས་གི་གྲ་སྒྲིག་བྱས་བསྡད་ཡ་རེད་ཕ་གི་ལ། ལས་སླ་པོ་གང་མ་རེད་རྣམ་པ་ཚོ། དེ་ནས་ཕ་གི་བསྡད་ས་གི་ཁོར་ཡུག་ལ་ཡ་ཁོ་རང་གི་བོད་མི་རིགས་ཀྱི་རིག་གཞུང་རང་། ཁང་པ་ཞིག་བརྒྱབ་ན་ལ་བོད་པ་གི་བཟོ་ལྟ། སྐད་ཆ་ཞིག་བཤད་ན་ལ་བོད་སྐད་ཕ་ཡུལ་གྱི་སྐད་རྒྱག་ཁོ་རང་ཚོ་གི་ཅིག་ཕ་མ་སྤུན་ཀྱག་ཡིན་ན་རེད། རྒྱ་གར་ལ་འཚར་ལོངས་བྱེད་མཁན་ཚོ་ཡིན་ན་ལ་ཅིག་སྐད་ཆ་བཤད་པར་ཕ་ཡུལ་སྐད་བཤད་ཐུབ་མཁན། ཨ་ནི་བོད་ཡིག་ཀློག་ཐུབ་མཁན། བོད་པ་གི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་ཡོད་མཁན། ཨ་ནི་ཅིག་ཁང་པ་ཡང་ཡང་ལ་གྱོང་པོ་འདྲ་བོ་བཀོད་ཅིག་དེ་འདྲ་ལ་སྐོར་ར་རྒྱག་བསྡད་མཁན་ཕྱག་འཚལ་བསྡད་མཁན་འདྲ་བོ། བོད་པའི་རིག་གཞུང་ཐོག་ལ་ཡ། ཨ་ནི། ཁོ་རང་གི་མིད་པ་ག་རེ་ཡོད་ན་དེ་སྟོན་གྱི་ཕ་གི་ལ་ཡ། ཨོ། ལོ་50་གི་འཆར་གཞི་དེ་ལོ་500་དང་སྟོང་ཕྲག་འདས་ཡ་གི་དེ་འདྲ་འཆར་གཞི་བསྟན་གྱི་བསྡད་ནས་འོང་ངེས་རེད། དེ་ནི། བོད་མི་མང་གི་སྤྱི་འཐུས་བྱས་པའི་རིང་ལ་ཡ། ངོ་འདྲ་འདྲ་འདྲ། ཁོ་རང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ། གཏམ་བཤད་བྱས་ཀྱི་ལྷག་བསམ་རྣམ་དག་གི་གཏམ་བཤད་བྱས་ནས་པ་ཅིག་རེད། རྒྱུ་མཚན་འདྲ་བོ་ཅིག་བཤད་ཡོད་ན། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལ་ཡ། ཨ་ནི་བོད་ཀྱི་ཨ་མ་ཟེར་གྱི་གཟེངས་རྟགས་ཤིག་སྤྲད་དགོས་ཀྱི་འདུག་དེ་མ་སྤྲད་ཡོད་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་ཨ་མ་རྗེ་བཙུན་པད་མ་གི་ཏི་སེ་བའི་མོ་སི་རེད། ད་དེ་འདྲ་གི་ཐོག་ལ་ཡ་སྤུ་གུ་ལ་ཡ། ཨ་ནི་ཧ་ལས་པ་གི་མཛད་པ་འཕྲིན་ལས་བསྐྱངས་ཀྱི། ཨ་ནི་དེ་ལ་མིང་ཅིག་སྤྲད་ན་ཡག་པོ་ཡོད་རེད་ཟེར་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་གྲོས་འཆར་འཁྱེར་འོང་མཁན། ཨ་ནི་ཨོ་རྒྱན་རྟ་ལྕག་རེད་འདི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་གི་དེ་ཚོ་ཚང་མ་ཧ་གོ་དགོས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་ཨ་མ་རྗེ་བཙུན་པད་མ་ལ་བོད་ཀྱི་ཨ་མ་ཟེར་ཡ་གི་གཟེངས་རྟགས་ཨ་ནི་དེ་ག་ནས་བྱུང་འདུག་སུ་གིས་སྤྲད་འདུག་ཨོ་དེ་ཚོ་ཚང་མ་ལ་དེ་ང་ཚོ་བརྟག་དཔྱད་ཞིབ་འཇུག་བྱས་ན་འགྲིག་གི་རེད་བ། ན་ནིང་ད་ལོ་གཉིས་གསུམ་ཞིག་སྔ་ལ་ཡ་ཨོ་རྒྱན་རྟ་ལྕག་རིན་པོ་ཆེ་གིས་ཆོས་བཤད་ས་ཅིག་ནང་ལ་ཡ། ཨ་ནི་ཅིག་དྲ་ལམ་བརྒྱུད་ནས་ཆོས་བཤད་པ་དེ་ཚོ་དེ་བསྟན་པ་ལ་ཡ་ནང་ཁུལ་འགྲོ་ས་རེད་ཟེར་ཡ་ཅིག་བཀའ་སློབ་ཅིག་གནང་རེད། དེ་བདེན་པ་རེད། དེ་བྱས་ཙང་དེ་བར་ཐག་ལ་དེར་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་འདུག་ཟེར་གྱི་མི་མང་ནང་ལ་སྐྱོན་འཛུགས་བྱེད་མཁན་གྱི་སླེབས་པ་རེད། ཁོ་རང་གི་དགོངས་དག་ཐུགས་ཐད་ཞུས་སོང་། ཨོ་རྒྱན་རྟ་ལྕག་རིན་པོ་ཆེ་གི་དགོངས་དག་ཐུགས་ཐད་ཞུ། ང་ནོར་འཁྲུལ་ཤོར་ཤག་ཨ་ནི་ངས་དེ་འདྲ་བཤད་ཤག་དགོངས་དག་ང་རང་གི་ཀུན་སློང་དེ་འདྲ་མེད་དེ། ཡིན་ནའི་སྐད་ཆ་བཤད་སྟངས་དེ་མ་འགྲིག་ཅིང་དེ་འདྲ་བྱུང་ཤག་ཟེར་གྱི། ཨོ་རྒྱན་རྟ་ལྕག་རིན་པོ་ཆེ་གིས་དགོངས་དག་ཐུགས་ཐད་ཞུས་སོང་རྣམ་པ་ཚོ་ལ། དགོངས་དག་ཐུགས་ཐད་ཞུས་ན་ཨ་ནི་ང་ཚོ་ད་དུང་ཡང་ཁ་མཆུ་བརྩི་བསྡད་ན་ཨ་ནི་ཡག་པོ་མི་འདུག་ང་རང་ཚོ་བོད་ཆོལ་ཁ་གསུམ་ནང་ལོགས་ལ་ཡ། མི་སུ་ལ་ཡིན་ན་ནོར་འཁྲུལ་ཡོང་ངེས་ཡོད་བ། ང་རང་ཚོ་ཁམས་ཕྱོགས་ནས་ཡིན་ན་རེད། མདོ་སྨད་ཕྱོགས་ནས་ཡིན་ན་རེད། ལྷ་ས་ཕྱོགས་ནས་ཡིན་ན་རེད། གཙང་པ་ཡིན་ན་རེད། མངའ་རིས་ཡིན་ན་རེད། ང་རང་ཚོ་ནོར་འཁྲུལ་ཤོར་འདོད་མཁན་མང་པོ་ཡོད་བ། ད་ཡིན་ན་ཡང་ཁོ་ནོར་འཁྲུལ་ཤོར་བ་དེ་གཉིས་ཀྱི་ཁ་ཤས་དངོས་འབྲེལ་དྲང་རེད། ཀུན་སློང་མ་དག་ནས་མ་ཡིན་པ་དང་སྐད་ཆ་ཁོག་ཐུག་ནས་རྙོག་དྲ་སློང་བཞག་པ་ཡོང་སྲིད་ཀྱི་རེད་མེད་ཟེར། ཨ་ནི་ལྷག་པར་དུ་59ལ་བོད་ནས་ཕེབས་འོང་དེ་ཚོ་ལ་སློབ་སྦྱོང་གི་ཅིག་རྒྱལ་སྤྱི་གི་ཤེས་ཡོན་སྦྱངས་བཞག་པ་སློབ་སྦྱོང་གི་ཡོད་མ་རེད་བ། ཡིན་ན་ཡང་ཅིག་ལས་ཀ་བྱེད་སྟངས་ཁ་ཤས་ཐོག་ལོགས་ལས་བྱེད་སྟངས་མ་ཤེས་ནས་ནོར་འཁྲུལ་ཤོར་བཞག་པ་དེ་འདྲ་རེ་རེ་ཅིག་ནས་ཡོད་ཀྱི་རེད་བ། གང་ཡིན་ཟེར་ན་ཁོ་ལ་སློབ་སྦྱོང་ཡོད་མ་རེད་བ། མ་གཏོགས་ཀུན་སློང་ནང་ལོགས་ལ་ཡང་ངས་ད་རེས་རྙོག་དྲ་ཡི་བཟོ་གི་ཐིག་མེད་དེ་ལ་ཅིག་ཅག་ཅག་བྱེད་གི་ཚང་དེ་འདྲ་རྩ་ནས་ཡིན་གྱི་མ་རེད་བསམ་གི་འདུག་ཨོ་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་ལྷག་པར་དུ་ང་རང་ཚོ་མི་རབས་རྒན་པ། བོད་ཆོལ་ཁ་གསུམ་གྱི་ནང་ལ་མི་རབས་རྒན་པ་དེ་ཚོ་ད་སྔ་སྐྱབས་མགོན་རིན་པོ་ཆེ་ཁྲི་ལ་དཀའ་ལས་རྒྱག་མཁན་དེ་ཚོ་ལ་དམའ་འབེབས་བྱེད་ཡ་དེ་ཚོ། དམའ་འབེབས་བྱེད་མཁན་ཁྱོད་རང་ཚོ་དངོས་འབྲེལ་དྲང་འབྲེལ་ཚད་ལ་བརྒལ་བ་གི་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་གི་ཡོད། དངོས་འབྲེལ་དྲང་འབྲེལ་ངས་ང་མདོ་སྟོད་ཟེར་ན་རེད། ཁམས་པ་ང་མེད། ཁམས་པ་ཡིན། སྨར་ཁམས་ཡིན་རོ། དངོས་འབྲེལ་དྲང་འབྲེལ་རྣམ་པ་ཚོ་གི་ཨ་མདོ་གི་མི་ལ་དེ་འདྲ་སྐྱོན་འཛུགས་བྱས་ཤེས་མ་དང་ང་དགའ་གི་མེད། དཀའ་ལས་རྒྱག་མཁན་ལ། དབུས་གཙང་དང་གཙང་པ་དང་མངའ་རིས་གི་མི་ལ་ཡ་དཀའ་ལས་རྒྱག་མཁན་དེ་ཚོ་ལ་དེ་འདྲ་གི་སྐྱོན་འཛུགས་བྱས་ན་ང་དགའ་གི་མེད། ང་ཚོ་དྲང་པོ་དྲང་བཞག་གཅིག་གི་ཐོག་ནས་འགྲོ་དགོས་རོགས་མ་གཏོགས། དེ་འདྲའི་གི་ཕྱོགས་རིས་བྱས་ནས་བཤད་འདུག་ན་དེ་ག་པར་ཡོང་དགོས་རེད། ང་ཚོ་བོད་མི་རིགས་ཟེར་ཡ་དེ་ལ་ཨ་ནི་རྦད་དེ་སྤྱན་རས་གཟིགས་ཀྱི་གདུང་རྒྱུད་ཡོད་རེད་ཟེར་ཡ་འདྲ་པོ་དང་དྲང་པོ་དྲང་བཞག་ཡོད་རེད་ཟེར་ཡ་འདྲ་པོ་དེ་ཚོ་སྐྱག་རྫུན་རེད་འདུག་དེ་ནི་སྐྱག་རྫུན། དེ་འདྲ་བྱས་ན་ཡག་པོ་མི་འདུག་ཟེར་ནས་ཞུ་གི་ཡོད། དངོས་འབྲེལ་དྲང་འབྲེལ་ང་རང་ཚོ་གི་ཆོལ་ཁ་གསུམ་གི་ནང་ལོགས་ལ་ཡ་འཇོན་མཁན་ཡོད་རེད། མ་འཇོན་མཁན་ཡོད་རེད། དེ་ཡིན་ནའི་ང་ཚོ་ཚང་མ་མིང་བཏོན་ནས་དེ་འདྲ་བྱས་འདུག་ན་ཡག་པོ་མི་འདུག་ཟེར་གྱི། ད་རེས་གཙོ་བོ་འདྲ་པོ་དེ་ཡིན་ད། ལྷག་པར་སོ་ད་ལྟ་ང་རང་ཚོ་སྐབས་སུ་བབས་པའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རེད། རྣམ་པ་ཚོ་མི་ཁ་ཤས་ཅིག་ཡིན་པའི་བཟོ་འདྲ་བཤད་གི་འདུག་དེ་འདྲ་བསམ་བློ་བཏང་རྒྱུ་མ་རེད། སྤེན་པ་ཚེ་རིང་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་བོད་ཆོལ་ཁ་གསུམ་གི་འོས་བླུགས་ནས་ཡི་གེ་སླེབས་བཞག་རྒྱུ་རེད་མ་གཏོགས། དེ་ཆོལ་ཁ་གཅིག་གི་འོས་བླུགས་བཞག་རྒྱུ་དང་ཆོལ་ཁ་གཉིས་ཀྱི་འོས་བླུགས་བཞག་རྒྱུ་གང་མ་རེད། དངོས་འབྲེལ་དྲང་འབྲེལ་རེད་ད། དེ་རྣམ་པ་ཚོ་ཧ་གོ་བ་བྱེད་གི་རེད། ད་ལྟ་ང་རང་ཚོ་གི་2000ལོ་ནས་བཀའ་བློན་ཁྲི་པ་དབང་སྲིད་སྐྱོང་འོས་བསྡུ་བྱས་ནས་འོས་མཐོ་ཤོས་དེ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཆགས་འདུག་རེད། 34000་ལྷག་ཙམ་ཅིག་འདུག་བ། འོས་མཐོ་ཤོས་དེ་སྐུ་ངོ་སྤེན་པ་ཚེ་རིང་ཆགས་འདུག་རེད། དེ་འདྲ་ཡིན་རེད་བསམ་པ་དེ་འོས་མཐོ་ཟེར་དེ་བསམ་པ་དེ་ཁྱེད་རང་ཚོ་གི་ཆོལ་ཁ་གཅིག་གཉིས་ཅིག་ཡིན་མདོག་མདོག་འདྲ་པོ་ཅིག་བཤད། དེ་ཚོ་ཡག་པོ་མ་རེད། སྐད་ཆ་དེ་ཚོ་ཡག་པོ་མ་རེད། སྐུ་ངོ་སྤེན་པ་ཚེ་རིང་ལ་མཚན་ཤས་བཟོ་དགོས་རེད། ཁྱེད་རྣམ་པ་ཚོ་གི་དངོས་འབྲེལ་དྲང་འབྲེལ་ང་འདྲ་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་ཆོལ་ཁ་གསུམ་གྱི་འོས་བླུགས་ནས་ཐོབ་བཞག་རྒྱུ་རེད་བསམ་གི་ཡོད་མ་གཏོགས། ཆོལ་ཁ་གཅིག་ཤུགས་རྒྱག་ནས་ཐོབ་བསམ་གྱི་རེད་བསམ་སེམས་པ་ལ་སྐད་དྲན་གི་མེད་ད་རྣམ་པ་ཚོ། འོ་དེ་འདྲ་ཡིན་ཏེ། ཁྱེད་རང་ཚོ་བསམ་བློ་འཁྱེར་ཡ་དང་སྐད་ཆ་བཤད་ཡ་ལ་ཏོག་ཙམ་འགྱུར་བ་བཏང་རོགས་བྱོས་ཟེར་ནས་རེ་སྐུལ་རང་ཡིན་ད། རྣམ་པ་ཚོར་རེ་སྐུལ་ཞུ་གི་ཡོད། འོ་འདུག་སེ་རེད་ད། སོ་སོ་ཡིན་ན་ཅིག་བཀའ་བློན་བྱས་ཡིན་ན་རེད། དོན་གཅོད་བྱས་ཡིན་ན་རེད། སྤྱི་ཚོགས་ནང་ལ་ཕན་ཐོགས་མཁན་དེ་ཚོ། འོ་སྐབས་དེ་དུས་མི་དེ་ཕན་འདི་འདྲ་ཞིག་ཐོགས་ཤག་འདུག་ཨ་བསམ་བསམ་འདྲ་བོ། འོ་སོ་སོ་བསམ་བློ་ནང་ལ་དེ་འདྲ་འཁོན་གི་ཡོད། ད་ལྟ་བཀའ་ཟུར་ བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཡིན་ན་སྔོན་མ་ཨ་རི་ལ་གཞུང་ཚབ་བསྡད་དེ་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་སྐུ་ཚབ་བསྡད་པའི་སྒང་ལ་ཡ། ཁོ་རང་ད་ལྟ་མི་1000། བོད་མི་1000་ཕ་གི་ཨ་རི་ལ་འགྲོ་ཐུབ་ཡག་གི་འཆར་གཞི་འདྲ་ཅིག་བཟོ་བྱས། ཁོ་རང་ག་ལ་ཕན་ཆད་བྱས་ཡོད་པའི་བཟོ་འདྲ་ཞིག་འདུག་ངས་འདྲ་འདྲ་ཞིག་མཐོང་སོང་། དེ་ཚོ་ངས་ལ་ཤན་གྱི་ལས་ཀ་རེད་བསམ་གི་ཡོད། དངོས་འབྲེལ་ངས་དྲང་པོ་ཡིན་ད། དེ་ཚོ་མི་1000་དེ་གི་ད་ལྟ་མི་ཁྲི་ཁ་ཤས་ཀྱིས་ཨ་རི་ལ་ཡ། ང་ཚོ་བོད་མི་རིགས་འདི་ཚུགས་ཀྱི་ཅིག་འདི་བསྡད་རེད་བ། དེ་གི་ཕ་མ་སྤུན་ཀྱག་ཕར་འཐེན། ཕ་མ་སྤུན་ཀྱག་གི་སྤུ་གུ་དེ་ཚོ་ཕར་འཐེན། སྤུ་གུ་སྤུ་གུ་ཕར་འཐེན་ནས་ད་ལྟ་ང་རང་ཚོ་ཨ་རི་བྱང་ཨ་རི་དང་དེ་འདྲ་ལ་ཡ་མི་ཁྲི་མང་པོ་ཅིག་མི་1000་དེ་བརྒྱུད་ནས་ཕར་འཐེན། དེ་ཚོ་གི་ཅིག་ཚུགས་ཀྱི་བསྒྲུབས་ནས་བཙན་བྱོལ་ནང་ལོགས་ཡ་མི་འབུམ་ལ་མི་ཁྲི་མང་པོ་ལ་ཚུགས་ཀྱི་ཕན་ཡོད་རེད་བ། དེ་ཚོ་ངས་བྱེད་ཀྱི་རེད་བསམ་གི་ཡོད། ང་རང་ཚོ་གི་བཙན་བྱོལ་ནང་ལ་མི་སུ་འདྲ་བོ་ཅིག་ནས་བྱེད་ཀྱི་བྱ་ངན་བྱེད་ཀྱི་བརྩི་གི་རེད་ད། རྣམ་པ་ཚོ་གིས་ཅི། ཁོ་ཁྱེད་ཀྱི་ཆོལ་ཁ་རེད་འདུག་ནི། མི་རིགས་རེད་འདུག་སོང་སོང་སོང་ཅི་རེད་འདུག་ཟེར་གྱི་དེ་ནི་སྡིག་པ་མིག་བཙུམ་བརྒྱབ་ནས་མི་ལ་སྐྱོན་འཛུགས་བྱེད་ཡ་ཞིག་འདུག་དེ་འདྲ་བྱས་ན་སོ་སོ་ཨ་ལི་པེ་ཀོ་ནང་ཆགས་ཀྱི་རེད་མ་གཏོགས་མི་ཚང་མ་དེང་སང་བོང་གུ་ནང་བཞིན་མ་རེད། མི་ཚང་མ་སྤྱང་པོ་ཡོད་རེད་ད། སུ་གི་དཀའ་ལས་རྒྱག་ཡོད་མེད་དང་སུ་གི་གྲུབ་འབྲས་ཐོན་ཡོད་མེད་ཚང་མ་ཧ་གོ་གི་ཡོད་རེད་ད་རྣམ་པ་ཚོ་གི། བྱས་ཙང་། ཨེ་ནི། རྣམ་པ་ཚོ་གི་མི་ལ་སྐྱོན་འཛུགས་བྱས་ན་ཚད་དང་ལྡན་པ་བྱས་ན་ཡག་པོ་ཡོད་རེད། ཨ་ནི་ཧམ་པ་བཤད་ཡི་གེ་འདྲ་བོ་ཏིག་ཙི་ཤེས་གི་ཡོད་ཟེར་གྱི་ཨེ་ནི་རྦད་དེ། སྐྱོན་འཛུགས་དེ་འདྲ་དེ་ནི། ཨ་ནི་སྣང་ས་གཉིས་བོར་མང་གཞུང་ལ་དེ་འདྲ་བྲིས་གི་འདུག་དེ་ཁ་མེད་སྐུ་དགོད་མོ་ཤོར་ཡ་རེད་བ་དེ་ཚོ། འོ་བྱས་ཙང་ང་རང་ཚོ་མི་རེ་རེ་ལ་རྒྱུ་མཚན་རེ་རེ་བཤད་དགོས་རེད། ངོ་སྤྲོད་དྲན་དྲན་མ་གཏོགས། དེ་ནས་སྐུ་ངོ་དགེ་བཤེས་དང་དེ་ཚོ་ལ་སྐྱོན་འཛུགས་འདྲ་བོ་ཅིག་བྱེད་པ་ལ་ང་ཧང་འདྲ་བསམ་ར་གི་འདུག་སྐུ་ངོ་དགེ་བཤེས། སྐྱབས་མགོན་རིན་པོ་ཆེ་སྐུ་ཡི་སྐུ་ཚབ་བྱས་ནས་རྒྱ་ནག་པེ་ཅིང་ལ་སྐད་ཆ་བཤད་ཐུབ་ངེས་རེད། སྐུ་ཚབ་ཨང་དང་པོ་འགྲོ་ངེས་དེ་རེད། དེ་ནི་དེ་དང་འབྲེལ་བའི་གི་ཨ་ནི་ལས་ཀ་མང་པོ་བྱས་ཚར་བ་དེ་ཚོ་ལ་ཡ་ཁྱེད་རང་ཚོ་གི་བཟོད་བསྲན་འདྲ་བྱེད་ཡ་ར། བྱེད་ངེས་ཁྱོད་རང་ཚོ་ཨ་ལི་པེ་ཀོ་བཟོ་འདྲ་ཞིག་རེད་མ་གཏོགས་སྐུ་ངོ་དགེ་བཤེས་ཀྱི་བྱེད་ཀྱི་དེ་ཚོ་ཉི་མ་ཟླ་བ་ལྟ་བུར་སྦ་ར་ཆེ་བཀབ་ཐུབ་ཀྱི་མ་རེད་ད། དེ་ངས་ངོ་སྤྲོད་དྲན་རེད། སྐུ་ངོ་དགེ་བཤེས་ཁམས་པ་རེད། ང་ཁམས་པ་ཡིན། དེ་ངས་ཕྱོགས་རིས་སྐད་ཆ་དཀོན་མཆོག་དཔང་བཙུགས་མེད་ད། ང་རང་ཚོ་དེ་འདྲ་པོ་གི་ཆོལ་ཁ་གསུམ་ནང་ལ་ཡ། བྱེད་ཀྱི་བྱ་ངན་ལ་ང་ཚོ་བྱེད་ཀྱི་སྒང་ལ་བཞག་བཞག་ན་ཡག་པོ་ཡོད་རེད། ནོར་འཁྲུལ་ཅིག་ཡོད་ན་ཁོ་ནོར་འཁྲུལ་ཅིག་བཤད་ཆོག་གི་རེད། ད་ལྟ་གི་ང་རང་ཚོ་སྐབས་སུ་བབས་པའི་གི་སྤྱི་འཐུས་གྲོས་ཚོགས་དང་། ཨ་ནི་ཁྲིམས་དཔོན་སྐོར་གི་ནོར་འཁྲུལ་འདི་རེད་བ། སྐབས་16་གི་སྤྱི་འཐུས་དང་དེ་ནི་ཁྲིམས་ཁང་བར་གི་ནོར་འཁྲུལ་འདི་རེད་བ། ཡིག་ཆ་ཨང་30་བཟོ་གི་ཡིན་ཅིག་ལབ་གི་འདུག་དེ་ནི་ཁྲིམས་དཔོན་གསུམ་དེ་མར་ཕུད་མཁན་དེ་སུ་རེད། ཆོལ་ཁ་གསུམ་གི་མི་གིས་ཕུད་རེད་བ་མ་གཏོགས། དེ་ཆོས་བརྒྱུད་གཅིག་དང་ཆོལ་ཁ་གཅིག་གིས་ཕུད་མ་རེད་བ། དེ་ནང་ལ་ཆོལ་ཁ་གསུམ་གི་མི་གིས་ཕུད་རེད་བ། སྤྱི་འཐུས་31་དེ་ག་ནས་སླེབས་རེད། རྣམ་པ་ཚོ་དེ་རྩིས་རྒྱག་དགོས་རེད་བ། ངོ་འདྲ་དྲན་འདྲ། སྤྱི་འཐུས་31་དེ་ས་ནང་ནས་ཡར་ཐོན་འོང་རེད་པས། གནམ་ནང་ནས་ཟག་འོང་རེད། དེ་སུ་གིས་འོས་བླུགས་རེད། ངོ་འདྲ་དྲན་འདྲ། ད་ད་ལྟ་རྣམ་པ་ཚོ་བཤད་ན་ཤེས་ཀྱི་རེད། མདོ་སྟོད་སྤྱི་འཐུས་དང་ཆོས་ལུགས་ཀྱི་སྤྱི་འཐུས། ག་ཚོད་མི་ག་ཚོད་ཕ་ཚ་རྒྱ་ནང་མི་20་སྒང་ལ་འགྲོ་ཐུབ་ཀྱི་མ་རེད་པ། ག་ཚོད་མི་ག་ཚོད་རྡོག་སྒྲིལ་སྒྲིལ་ན། མི་11་དེ་ག་ནས་སླེབས་རེད། ད་རྣམ་པ་ཚོ་བསམ་བློ་བཏང་དང་། དེ་མདོ་སྨད་ནས་སླེབས་རེད་བ། དབུས་གཙང་ནས་སླེབས་རེད། ག་ནས་སླེབས་རེད། མི་11་དེ། དེ་ཚོ་བསམ་བཏང་དགོས་རེད་བ། སྐབས་16་གི་དེ་ནི་ཚོགས་གཙོ་ཚོགས་གཞོན་དེ་ཚོ་གི་གཞུང་འབྲེལ་གྲོས་འཆར་ཁྱེར་གྱི་ཞེ་པོ་ཅིག་བྱས་སོང་། རྙོག་དྲ་ཞེ་པོ་ཅིག་ཁུངས་དག་པོ་ཡིན་པ་བཟོ་འདྲ་ཞེ་པོ་ཅིག་བཤད་སོང་། སྤྱི་ཚོགས་ནང་ལ་རྙོག་དྲ་དང་རུ་འདྲ་ཅིག་བཟོ་ཚར་ཏེ། ཨ་ནི་དགོངས་པ་ཞུ་མཐོང་ཡ་མེད་བྲོས་སོང་། ཞབས་འདྲེན་དེ་ཚོ་རེད་ད། ཁ་མཆུ་དེ་བཟོ་ཁ་མཆུ་བདག་པོ་མ་བྱས་ནས་བྲོས་འགྲོ་མཁན། དེ་ཚོ་ཞབས་འདྲེན་རེད། ངོ་མ་བྱས་ནས་ཆོལ་ཁ་གཉིས་ཀྱི་ད་ལྟ་སྤྱི་འཐུས་21་ནང་ལོགས་ལ་ཡོད་བསྡད་མཁན་དང་པོའི་བྱས་བསྡད་མཁན་དེ་ཚོ་གི་སྐབས་16་ནང་ལ་ཡོད་བསྡད་མཁན་མང་པོ་འདུག་དེ་ཚོ་གི་དངོས་འབྲེལ་མི་མང་ལ་གསལ་བཤད་ཅིག་བྱེད་དགོས་ཀྱི་ཡོད་རེད་བ། སྐབས་16་སྐབས་ལ་ང་ཚོ་གི་གཞུང་འབྲེལ་གྲོས་འཆར་ལ་རྒྱབ་སྐྱོར་བཟོ་ནས་འོས་དེ་འདྲ་ཅིག་བླུགས་པ་ཡིན། ཁྲིམས་དཔོན་ལ་ཡ་དེ་འདྲ་ཞིག་མ་ནི་ཁ་ཡི་ཆགས་སོང་། དགོངས་དག་ཐུགས་བདེ་ཟེར་མི་མང་ལ་གསལ་བཤད་བྱེད་དགོས་རེད་བ། བྱས་མ་སོང་ཨ། སྐབས་16་གི་སྤྱི་འཐུས་དེ་ཚོ་སྐབས་17་གླེང་བསྡད་མཁན་དེ་ཚོ་སེང་གེ་གསལ་བསྒྲགས་དེ་གང་ཡང་བཟོ་གི་མི་འདུག་སྐབས་16་གི་སྤྱི་འཐུས་ཀྱི་རྙོག་དྲ་དེ་གང་ཡང་འགྲིག་ཡ་མི་འཇོག་འདྲ་བོ་བྱས་སོ་སོ་ནང་ལོག་གི་འདུག་དེ་ཚོ་ཧ་ལས་པའི་ཐབས་སྐྱོ་པོ་རེད་ད། རྣམ་པ་ཚོ་བསམ་བློ་ཡག་པོ་བཏང་གི་རེད། ད་ལྟ་སྤྱི་འཐུས་31་དེ་ག་ནས་སླེབས་རེད་ད། ད་ཁྱོད་ཚོ་བཤད་ནང་བཞིན་རེད། མདོ་སྟོད་དང་ཆོས་ལུགས་ཁག་གཉིས་20་ཐམ་པ་དེ་ད་ཡིན་ཆ་བྱས། ད་ཡོད་མེད་མི་ཤེས་དེ་ཡིན་ཆ་བྱས། ད་མི་11་དེ་ག་ནས་སླེབས་རེད་ད། དེ་ག་ནས་སླེབས་རེད། གནམ་ནང་ཟག་རེད་པས། ས་ནས་ཡར་འཛུལ་བ་རེད་ད། འོ་ཡ། དེ་ཚོ་སོ་སོ་གི་རྙོག་དྲ་བཟོ་བཞག་པ་དེ་ཚོ་སོ་སོ་གིས་སེལ་དགོས་རེད་བ། སོ་སོ་གིས་དཀྲུག་བཞག་པ་འདི་ག་རེ་ཟེར། རྡོ་ཤུལ་དེ་སོ་སོ་གིས་འདག་དགོས་རེད་བ། དེ་མ་བྱས་ཀྱི་དེ་ལ་རྩ་བ་ནས་འབྲེལ་བ་མེད་མདོག་མདོག་བྱས་ནས་ག་ ཁ་བདེ་པོ་ཞིག་བཤད་ན་དེ་ག་བ་ཡོང་གི་རེད། དེ་ད་ལྟ་སྤྱི་ཚོགས་ག་འདྲ་དཀྲུག་གི་འདུག་དེ་འདྲ་ཅིག་རེད་ཟེར་ནས་ཞུ་གི་ཡོད། ཨ་ནི་ད་སྐད་ཆ་མང་པོ་ཆགས་སོང་། དགོངས་དག་ཨ་ནི་བཀྲ་ཤིས་བདེ་ལེགས།